ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོ་ཟླ་བ་10པའི་ཚེས་9རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྡ་རམ་ས་ལར་བོད་གཞུང་བཀའ་ཤག་གིས་ལྔ་དང་ལྔ་བཅུའི་འཆར་སྣང་ལྷན་ཚོགས་དེ་ཉིན་གསུམ་གྱི་རིང་ལ་ཚོགས་ཡོད་པ་དང་། གཟའ་སྤེན་པའི་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ནས། འདས་པའི་ལོ་རྒྱུས་དང་མ་འོངས་པའི་བོད་དོན་གྱི་དཀའ་ངལ་སེལ་ཆེད་དབུ་མའི་ལམ་གྱི་སྲིད་བྱུས་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། ལྔ་དང་ལྔ་བཅུའི་ཚོགས་ཆེན་གྱི་སྟེང་དུ་ཕྱིའི་རྒྱལ་ཁབ་21ནས་བོད་དོན་རྒྱབ་སྐྱོར་བ་ཕེབས་ཡོད་པ་དང་། ཕྱི་རྒྱལ་བ་དང་བོད་མི་ཁྱོན་བསྡོམས་མི་གྲངས་180ཙམ་ཕེབས་ནས། བོད་ཀྱི་མ་འོངས་པའི་དཀའ་ངལ་སེལ་ཐབས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་བསམ་འཆར་བསྡུ་ལེན་བྱས་འདུག། ཚོགས་འདུ་དེར་གོང་ས་མཆོག་གིས་ལོ་ངོ་60འི་རིང་ལ་བོད་མིའི་སྙིང་སྟོབས་ཞུམ་པ་མེད་པར་སྲ་བརྟན་ངང་མུ་མཐུད་དུ་གནས་ཡོད་པར་གསུངས་ཡོད་པ་དང་། ཡང་གོང་ས་མཆོག་གིས་རྒྱ་བོད་ཀྱི་སྐོར་ལ་གསུང་བཤད་གནང་སྐབས། གནས་སྟངས་ཁག་པོ་དང་དཀའ་སྡུག་ཅི་འདྲ་མྱོང་ཡོད་མེད་ལ་མ་ལྟོས་པར། ང་ཚོས་གཉིས་ཕན་གྱི་བསམ་བློ་ཞིག་གཏོང་བཞིན་ཡོད་ཅེས་གསུངས་འདུག། ད་དུང་གོང་ས་མཆོག་གིས་རྒྱ་མི་རིགས་ནི་མི་རིགས་རླབས་ཆེན་ཞིག་ཡིན་པ་དང་། གནས་སྟངས་འདིའི་འོག་ནས་བོད་རྒྱ་གཉིས་ཕན་གྱི་ཐབས་ལམ་ཞིག་འཚོལ་ཐུབ་རྒྱུ་རེད་དགོངས་ཀྱི་ཡོད་ཅེས་གསུངས་འདུག། དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་ཡོང་བའི་ཉམས་ཞིབ་པ་འདིས། ཚོགས་ཞུགས་པའི་ནང་དུ་བོད་ཀྱི་གཞོན་སྐྱེས་མང་པོ་ཡོད་པ་དེས་ཁོང་ལ་སེམས་ཤུགས་གསར་བ་ཞིག་སྐྱེ་རུ་བཅུག་སོང་ཞེས་བཤད་འདུག། ཡང་རང་བཙན་གྱི་ལྟ་བ་འདོད་པའི་བསྟན་འཛིན་རྡོ་རྗེ་ཡིས་བཤད་པ་ཡིན་ན། ཐེངས་འདིའི་ཚོགས་འདུ་འདི་ནི་གཞན་དང་མ་འདྲ་བར་གུ་ཡངས་པོ་ཡོད་པའི་ཚོགས་འདུ་ཞིག་ཡིན་པར་ངོས་འཛིན་བྱས་འདུག། བོད་གཞུང་གི་ཚོགས་འདུ་བསྐོང་། ཨ་ནི་ཕྱི་ལོགས་ནས་ཡོང་མཁན་གྱི་བསམ་ཚུལ་བཤད་ར། རིག་པ་གསར་བ་བཏོན། ཨ་ནི་གཞུང་གི་ལས་བྱེད་ཚོ་དང་ལྷག་པར་དུ་ང་རང་ཚོ་སྲིད་སྐྱོང་དང་ཁོ་རང་ཚོ་ཡིན་ན། ཨ་ནི་བཀའ་མོལ་ཞེ་དྲག་མ་གནང་བ་བྱས། ཚང་མ་ཉན་ཡས་བྱོས་ར། ཉན་ཡས་རང་ལ་ད་རེས་དོ་སྣང་བྱས་ནས་ཤུགས་བརྒྱབ་པས། དེ་བྱས་ཡོད་དེ་ངའི་བསམ་ཚུལ་ལ་ད་ཐེངས་མ་དང་པོ་འདྲ་བོ་ཅིག་རེད་བསམ་གྱི་འདུག། འདི་ང་རང་ངོས་ནས་འདི་དཔེ་མ་སྲིད་པའི་གི་ད་ཅིག་ག་ལབ་དགོས་རེད། ཚོགས་འདུ་ནང་ལོགས་ལ་ཁོ་སྐད་ཆ་བཤད་ས་དེ་གས་དེ་གུ་ཡངས་པོ་བཟོ་དགོས་རེད་ད། བསམ་ཚུལ་ག་རེ་བཤད་ནས་ཆོག་གི་འདུག་བསམ་ཡས་འབྱོར་བ་དེ་འདྲའི་གི་ཚོར་བ་ཅིག་སླེབས་སོང་། འདི་ང་ལ་ཡང་རེ་བ་ཅིག་སྤྲད་སོང་བ། དྲང་པོ་བཤད་ན། དེ་རིང་གནས་ཚུལ་ཐོན་པ་ཡིན་ན། བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་29པ་འགོ་འཛུགས་བྱས་འདུག། རྡ་རམ་ས་ལའི་གསོལ་མགྲོན་ཁང་འདིའི་ནང་དུ་སྲིད་སྐྱོང་བློ་བཟང་སེང་གེས་གཙོ་བོར་བྱས་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་29པ་ཚོགས་ཡོད་པ་དང་། མི་སྣ་17ལས་གྲུབ་པའི་གྲོས་མོལ་ཚོགས་ཆུང་འདིས་ཉིན་གཉིས་ཀྱི་རིང་ལ་བོད་རྒྱ་ཞི་བའི་གྲོས་མོལ་དང་འབྲེལ་བའི་གནད་དོན་དང་། ལྷག་པར་དུ་མ་འོངས་པའི་བོད་རྒྱ་ཞི་མོལ་དང་འབྲེལ་བའི་ལས་དོན་སྒྲུབ་ཕྱོགས་དང་། དེ་བཞིན་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19པའི་ཐོག་རྒྱ་ནག་གི་འགོ་ཁྲིད་ཚོ་འཕོ་འགྱུར་ཇི་ལྟར་འགྲོ་མིན་དང་། བོད་དོན་ཐོག་ལ་འགྱུར་བ་ཇི་ལྟར་འགྲོ་མིན་སོགས་ཀྱི་སྐོར་ལ་གྲོས་བསྡུར་གནང་གི་ཡོད་པ་རེད། རྒྱ་ནག་གི་དམར་ཤོག་ཚོགས་ཆེན་མ་ཚོགས་གོང་གི་ཡར་སྔོན་དུ་ལྷ་ས་རུ་དམག་མི་དང་ཉེན་རྟོག་པ་རུ་བསྒྲིགས་ནས་མི་མང་ལ་འཇིགས་སྣང་སྐུལ་བཞིན་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གི་དམར་ཤོག་ཚོགས་ཆེན་ཐེངས་19པ་གྲ་སྒྲིག་བྱེད་བཞིན་པའི་དམག་དཔུང་གི་དམག་སྡེ་འདི་ཡི་ནང་དུ་དྲག་ཆས་ཉེན་རྟོག་པ་དང་བཅིངས་འགྲོལ་དམག་མི་ཡོད་པར་མ་ཟད། དམག་དཔོན་འདི་ཡིས་དམར་ཤོག་ཚོགས་པའི་འགོ་ཁྲིད་ལ་སྙན་སེང་ཞུས་དོན་ལྟར་ན། དམར་ཤོག་ཚོགས་པའམ་ཏང་གི་ཚོགས་ཆེན་ཐེངས་19པ་དེ་བདེ་བླག་ངང་ཚོགས་ཐུབ་མིན་འགོ་ཁྲིད་དང་ལྗོངས་ཡོངས་ཀྱི་མི་མང་གིས་སེམས་ཁྲལ་མ་བྱེད་ཅེས་བསྒྲགས་ཡོད་པ་རེད། དེ་ནས་ཉེན་རྟོག་པའི་རླངས་འཁོར་དང་ཟིང་ཆ་འགོག་རྒོལ་གྱི་རླངས་འཁོར་མང་པོ་བསྐོར་ནས་ཟམ་ཆེན་བརྒལ་ཏེ་པོ་ཏཱ་ལའི་མདུན་དུ་དམག་དཔུང་རུ་སྒྲིག་བཞིན་དུ་མི་མང་ལ་འཇིགས་སྣང་བསྐུལ་ཡོད་པའི་གནས་ཚུལ་ཐོན་འདུག། བོད་ཀྱི་ཆབ་སྲིད་བཙོན་པ་དཀོན་མཆོག་དོན་གྲུབ་ལོ་དགུའི་རྗེས་སུ་བཙོན་ནས་གྲོལ་བ་དང་། མི་མང་གིས་ཁོང་ཕྱིར་ཕ་ཡུལ་དུ་ཕེབས་སྐབས་བསུ་བ་ཆེན་པོ་བྱས་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། དཀོན་མཆོག་དོན་གྲུབ་ཀྱིས་སྤྱི་ལོ་2008ལོའི་ས་བྱི་ཞི་རྒོལ་ཆེན་མོའི་རྨ་ཆུ་ནས་ཞི་རྒོལ་བྱས་པའི་སྐབས་སུ། ཁོང་ངོ་རྒོལ་ནང་དུ་མཉམ་ཞུགས་བྱས་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པར་བརྟེན། ཀན་ལྷོ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་ལ་ལོ་12ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བཙོན་འཇུག་བྱས་ནས་ལོ་དགུའི་རྗེས་ཏེ། བདུན་ཕྲག་གོང་མའི་ནང་ལ་བཙོན་གྲོལ་ཐོབ་ནས་ཕ་ཡུལ་དུ་ཕེབས་སྐབས། མི་མང་གིས་རླངས་འཁོར་མང་པོ་བསྐོར་ནས་དཀོན་མཆོག་དོན་གྲུབ་བསུས་ཡོད་པར་མ་ཟད། རས་གུར་ཕུལ་ནས་གསོལ་སྟོན་བཤམས་འདུག། དཀོན་མཆོག་དོན་གྲུབ་ནི་རྨ་ཆུ་རྫོང་ནུར་མ་སྡེ་བ་འགབ་མ་ནས་ཡིན་ཞིང་། ད་ལྟ་ཁོང་ཕ་ཡུལ་དུ་འབྱོར་ཡོད་ཀྱང་། ཁོང་གི་གཟུགས་གཞིའི་གནས་སྟངས་ཤེས་རྟོགས་ཐུབ་ཀྱི་མི་འདུག། ནོ་སྦེལ་དཔལ་འབྱོར་གྱི་གཟེངས་རྟགས་དེ་ཨ་རིའི་ཤི་ཁ་གོ་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་སྐུ་ཞབས་རི་ཆར་ཌི་ཨེཆ་ཏཱ་ལར་ལ་ཐོབ་ཡོད་པ་གསལ་བསྒྲགས་སྤེལ་འདུག། ད་ལོའི་ནོ་སྦེལ་དཔལ་འབྱོར་གྱི་གཟེངས་རྟགས་དེ་ཨ་རིའི་ར་ཆ་སི་ཊར་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་པ་དང་། ད་ལྟ་ཨ་རིའི་ཤི་ཁ་གོ་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་རི་ཆར་ཌི་ལ་ཐོབ་དགོས་དོན་ནི། ཁོང་གིས་དཔལ་འབྱོར་རིག་པའི་ཁོངས་ནས་སྤྱོད་ལམ་དཔལ་འབྱོར་ལ་ཞིབ་འཇུག་བྱས་ཏེ། མིའི་ཀུན་སྤྱོད་དང་མི་སྒེར་གྱི་མི་ཚེའི་ཐག་གཅོད་ལ་བརྟེན་ནས་སྤྱིའི་དཔལ་འབྱོར་ལ་འགྱུར་བ་ཇི་ལྟར་འགྲོ་བཞིན་པར་ཞིབ་འཇུག་བྱས་ཏེ། དཔལ་འབྱོར་རིག་པར་ལེགས་སྐྱེས་ཆེན་པོ་བཞག་ཡོད་པས། ཁོང་ལ་ནོ་སྦེལ་དཔལ་འབྱོར་གྱི་གཟེངས་རྟགས་ཐོབ་འདུག། གཟེངས་རྟགས་འདི་ལ་ཨ་སྒོར་ས་ཡ་གཅིག་དང་འབུམ་གཅིག་ལྷག་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།